བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་དུས་གསུམ་བདེ་ལེགས། ཨ་ནི་དེ་རིང་ཡང་ཁྱེད་རྣམ་པ་ཡིན་ང་དུས་ཚོད་ཏོག་ཙམ་ལེན་ཆོག་པ་བྱས་ལན་ཞུ་བ་ཡིན། དེ་རིང་ངས་འདི་ན་མ་ཅིག་ཚིག་གཅིག་གཉིས་ཤིག་ཞུས་ན་བསམ་སོང་བ། ཨ་ནི་ད་འདི་ཡང་ཅིག་སོ་སོའི་གི་ག་ལབ་དགོས་རེད། འདས་པའི་ལོ་འདི་ནང་ལ་ད་ཅིག་2026་སླེབས་འགྲོ་ཡོད་རེད་བ། ཨ་ནི་སོ་སོའི་གི་ལས་ཀ་དང་ཨ་ནི་སོ་སོའི་གི་ལས་གཞི། སོ་སོའི་གི་ད་ང་རང་ངོས་ནས་ཅིག་སོ་སོའི་གི་བོད་པ་ཅིག་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་གི་བོད་པའི་གི་ང་རང་ཚོ་ལ་འཐབ་རྩོད་ཅིག་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ལ་ང་རང་ཚོའི་གི་ག་ལབ་དགོས་རེད། ཐུན་མོང་མ་ཡིན་པའི་གི་ང་རང་ཚོའི་གི་བླ་སྲོག་ཅིག་བྱམས་དང་སྙིང་རྗེ་དེ་འདྲའི་སྒང་ནས་ཨ་ནི་ང་རང་གི་ད་ཅིག་སོ་སོའི་གི་ལུང་པ་ད་ལྟ་ཧྥ་རན་སི། ཨ་ནི་ལུང་པ་སྟོབས་ཆེན་རྒྱལ་ཁབ་ཅིག་རེད་རོ། ཨ་ནི་དེའི་ནང་ལ་ཨ་ནི་སོ་སོ་ལ་དེ་འདྲའི་གི་ཧྥ་རན་སི་གཞུང་གི་དེ་འདྲའི་གི་སྐྱབས་བཅོལ་སྤྲད་བྱས་བྱས་ནས་དེ་འདྲའི་གི་གོ་སྐབས་ཅིག་རག་ཡོད་རེད། ད་དེ་གོ་སྐབས་དེ་ཡོད་དུས་སྐབས་སུ་ལ་ད་དེ་གོ་སྐབས་དེ་སོ་སོའི་གི་ཟིན་བྱས་ནས་ཨ་ནི་སོ་སོའི་གི་ངོས་ནས་རོ། ཅིག་ཤེས་ཡོན་སློབ་སྦྱོང་དང་དེ་འདྲའི་གལ་མེད་དེ། ཡིན་ན་ཡང་སོ་སོ་གི་ད་ཅིག་སོ་སོ་གི་སྒྱུ་རྩལ་ད་ང་ཅིག་སྐྲ་བཞར་མཁན་ཅིག་ཡིན་དུས་སྐབས་སུ་ལ་ཨ་ནི་ལུང་པའི་འདི་གི་སྒྱུ་རྩལ་འདི་ཡི་སྒང་ནས་ཨ་ནི་མི་ལ་ག་འདྲས་ཅིག་སོ་སོའི་གི་ང་རང་ཚོའི་བོད་པའི་གི་ཅིག་བླ་སྲོག་ཨ་ནི་བྱམས་དང་སྙིང་རྗེའི་སྒང་ནས་མི་ལ་ག་འདྲས་ཅིག་ཕན་ཐོགས་དགོས་འདུག་དེ་འདྲའི་སྒང་ནས་ནི་སོ་སོའི་གི་ད་ཅིག་ལས་ཀ་བྱས་ནས་འགྲོ་བཞིན་པའི་སྐབས་སུ་ལ་ད་སོ་སོའི་གི་མྱོང་ཚོར་མང་པོ་ཅིག་ཡོང་གི་འདུག་ར་བ། ཨ་ནི་དེ་ནང་བཞིན་གྱི་མི་ལ་ཨ་ནི་ང་རང་ཚོའི་བོད་པའི་གི་འཐབ་རྩོད་སྒང་ནས་གོ་རྟོགས་ག་འདྲས་ཅིག་སྤེལ་དགོས་ཡོད་ན་བསམ་ནས་དེ་འདྲའི་སྒང་ནས་འགྲོ་དུས་སྐབས་སུ་ལ་དེ་ནི་ད་དེ་འདྲའི་སྒང་ནས་ད་ང་རང་ལ་ཚོར་བ་དང་ཅིག་མང་པོ་ཅིག་སོ་སོ་ལ་ནམ་ཞག་རྒྱུན་དུ་ནི་ད་ཅིག་གི་སླེབས་དུས་སྐབས་སུ་ལ་ད་དེ་འདྲའི་སྒང་ནས་ངས་དེ་ཆེད་ཉི་མ་ཞུས་ན་བསམ་སོང་བ། ད་གཙོ་བོ་ད་ལྟ་ང་རང་པཱ་ལགས་གཤེགས་ནས་ད་ཟླ་བ་གཅིག་ལྷག་ཙམ་ད་ཞེ་དགུ་ཚང་ནས་ད་དེ་ད་འདུག་ཕྱིན་འགྲོ་གི་ཡོད་རེད། ཡིན་ན་ཡང་སོ་སོ་གི་སེམས་པ་ལ་དངོས་གནས་སོ་སོ་གི་ཕ་མ་ཅིག་མེད་དུས་སྐབས་སུ་ལ་ང་འདྲ་བོ་མི་ལ་ལས་སླ་བོ་གང་ཡང་མི་འདུག་ར་བ། ཡིན་ན་ཡང་སོ་སོ་གི་སོ་སོའི་པཱ་ལགས་ཀྱིས་མ་ཅིག་སོ་སོ་ལ་ཁ་བྱང་བཞག་བྱས་བྱས་ནས་སོ་སོ་གི་ད་ལྟ་བར་དུ་ཁྱོད་རང་གི་ཅིག་གི་སོ་སོའི་གི་སྒྱུ་རྩལ་འདི་གི་སྒང་ནས་མི་ལ་ཨ་ནི་ཅིག་མི་གཅིག་གྱུར་གྱི་རྣམ་པའི་སྒང་ནས་ཅིག་སེམས་པ་ལྷག་བསམ་རྣམ་དག་ཐོག་ནས་མི་ལ་རོགས་པ་བྱེད་ཡ་དང་དེ་ཚོ་ང་རང་ཚོ་བོད་པའི་གི་ཁྱད་ཆོས་རེད། དེ་ནང་བཞིན་གྱི་ལས་ཀ་ག་རེ་བྱེད་ན་ལྷག་བསམ་རྣམ་དག་བྱེད་ཨ། ཁྱོད་རང་གི་འཆི་བ་དེ་པཱ་ལགས་ཁོ་རང་ཡིན་ན་སེམས་པ་དགའ་བོ་འདུག་ང་རང་ཨ་མ་ཡིན་ན་སེམས་པ་དཔེ་དགའ་བོ་འདུག་ཟེར་བ། ཁོ་རང་ཚོ་ལབ་ཀྱི་འདུག་ར་བ། ཨ་ནི་བྱེད་ཨ། ཁྱོད་རང་མུ་མཐུད་ནས་བྱེད་ཨ། དེ་འདྲའི་གི་སོ་སོ་ལ་ཅིག་མིང་རག་ཡ་དང་སྙན་གྲགས་དང་ཅིག་གི་སོ་སོ་ལ་མཐོ་དང་གོ་ས་དང་ཅིག་ཅིག་རག་ཡ་ཆེད་དུ་ལ་ཁྱོན་ནས་མ་བྱེད་ཨ་ལབ་ནས་ར་བ། དེ་ག་རེ་བྱེད་ནས་ཁྱོད་རང་བྱེད་པ་དེ་ཚེ་འདི་ཕྱི་གཉིས་ལ་ཁྱོད་རང་ཕན་ཐོགས་ཀྱི་རེད་བསམ་ནས་པཱ་ལགས་ཀྱིས་འདི་ང་བསླབ་བྱ་དེ་ང་སེམས་ལ་བཟུང་བྱས་ནས་ད་པཱ་ལགས་མེད་ན་ཡང་སོ་སོ་གི་ད་སེམས་ཤུགས་དེ་མ་ཞུམ་རོགས། སྙིང་སྟོབས་དེ་མ་ཞུམ་ནས་ད་ད་རུང་ཡང་མང་ང་ཅིག་ང་རང་གི་ལས་འགུལ་དེ་སྤེལ་ཐུབ་ཡ་ལ་ངས་འབད་བརྩོན་བྱས་ནས་ངས་འགྲོ་གི་ཡོད་རེད་བ། ཨ་ནི་པཱ་ལགས་གཤེགས་ནས་ད་དུས་ཚོད་གཉིས་པ་གསུམ་པ་ནས་དུས་ཚོད་གཉིས་པ་གསུམ་པ་ནས་ཁོ་རང་ངེད་ཀྱིས་ད་ཅིག་ང་རང་ངོས་ནས་ཅིག་ག་འདྲའི་ཅིག་སྒང་ནས་ངེད་ཀྱིས་ལས་འགུལ་སྤེལ་དགོས་འདུག་བསམ་ནས་ངེད་ཀྱིས་དུས་ཚོད་གཉིས་པ་ནས་ངས་འདུག་བྱས་བྱས་ནས་པཱ་ལགས་ཀྱི་ཆེད་དུ་ལ་ངས་ལས་འགུལ་འདི་འདྲ་མང་པོ་ཅིག་ངས་བརྩམས་ཡིན་རེད་བ། སོ་སོ་གི་པཱ་ལགས་ཀྱི་ཁ་ཆེམས་བཞག་རྒྱུ་རེད། དེ་ནང་བཞིན་གྱི་ད་ང་རང་ཚོ་བོད་པ་ལ་པཱ་ལགས་ག་དུས་ཡིན་ན་ཅིག་སོ་སོ་ང་རང་ཚོ་བོད་པ་ཅིག་རེད་ད། བོད་པ་ཡིན་པ་དེ་དྲན་པ་མ་བརྗེད་ཨ། ད་ལྟ་ཁྱོད་རང་ག་བ་ལ་བསྡད་ཡོད། ག་བ་ལ་གནས་ཡོད། ཨ་ནི་དེ་དང་ནང་བཞིན་གྱི་ང་ཚོ་དེ་རང་དབང་ལུང་པ་ཡོད་ན་ཡང་བོད་ནང་ལ་བོད་མི་ས་ཡ་དྲུག་བདུན་ཁོང་རྣམ་པ་ལ་རང་དབང་ཡོད་མ་རེད་ད། ཁོང་ཚོ་ཡི་སྐྱབས་བཅོལ་ས་དེ་ང་ཚོ་རེད་ད་ལབ་ནས་དེ་པཱ་ལགས་ཀྱིས་ག་དུས་ན་བསླབ་བྱ་རེད་རོ། དེ་ནང་བཞིན་གྱི་པཱ་ལགས་ཀྱིས་ག་རེ་ལབ་ན་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་དེ་ད་དེ་ཀུན་ནས་སོ་སོའི་གི་སེམས་པ་ལ་བཅངས་བྱས་བྱས་ནས་ང་ཚོ་ལ་བོད་ནང་གི་བོད་མི་ས་ཡ་དྲུག་དང་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཞལ་རས་དེ་སོ་སོའི་གི་མདུན་ལ་བཞག་བྱས་ནས་ལས་ཀ་བྱེད་ཡ་ལབ་ཡི་རེད་རོ། དེ་ནང་བཞིན་གྱི་སོ་སོ་ང་རང་ཅིག་ག་བ་ཅིག་དེ་ནས་ནང་ནས་མར་ཐོན་སོང་ན་དེ་འདྲའི་སྒང་ནས་ལས་གཞིའི་སྒང་ལ་ང་ཅིག་འགྲོ་སོང་ན་དེ་ངས་ག་དུས་ཡིན་ན་སོ་སོའི་གི་མགོ་གི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་ཟེར། རྒྱབ་ལ་བོད་མི་ས་ཡ་དྲུག་བདུན་བྱས་བྱས་བྱས་ནས་ང་ག་བ་འགྲོ་སོང་ན་མི་རྐྱང་པ་ཅིག་རེད་དེ། ཡིན་ན་ཡང་ངེད་ཀྱི་བོད་པའི་གི་མིང་འདི་ངས་ཁྱེར་བྱས་ནས་ངས་འགྲོ་གི་ཡོད། བོད་པའི་གི་བླ་སྲོག་བྱམས་དང་སྙིང་རྗེ་འདི་སྒང་ནས་ཨ་ནི་མི་ལ་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཁོ་རང་གི་དེ་འདྲས་བྱས་བྱས་ནས་ཨ་ནི་སོ་སོ་ཡི་སྒང་ནས་ཅིག་སྐྲ་གཏུབ་ཡ་ལ་སོགས་པ་འདྲ་བོ་དང་སོ་སོ་ཡི་ག་རེ་བྱེད་ཐུབ་ཀྱི་ཡོད་ན་རེད་བ། དེ་ལས་དཔེ་བའི་ངས་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། འདུག་བྱས་བྱས་ནས་ངས་འགྲོ་གི་ཡོད། སེམས་པ་དཔའ། ད་དུང་ཡང་ང་རང་དངོས་གནས་ སེམས་ཤུགས་རེད། སྙིང་སྟོབས་རེད་རོ། ད་ལས་ཀ་ད་རུང་མང་ང་བྱེད་དགོས་རེད་བསམ་གྱི་འདུག་རོ་བ། ད་སོ་སོ་ཅིག་དབུགས་ཐག་མ་མ་ཆད་བར་དུ་ད་ད་ལྟ་ཅིག་བྱེད་ཐུབ་ཀྱི་ཡོད་དུས་སྐབས་སུ་ལ་ངས་བྱེད་ནས་འགྲོ་གི་ཡོད་རོ་བ། ཨ་ནི་སོ་སོ་མུ་མཐུད་ནས་ངས་བྱེད་ནས་འགྲོ་གི་ཡིན་རོ་བ། ཡིན་ན་ཡང་ད་གཙོ་བོ་ང་རང་ཚོ་ཚང་མ་བོད་རིགས་སྤུན་ཟླ་ཡོངས་ལ་ད་ཅིག་ངས་དེ་སྤྱི་ཚོགས་དྲ་རྒྱ་དེ་སྒང་ནས་འབོད་སྐུལ་ཞུ་ཡ་ཅིག་ག་རེ་ཡོད་ལབ་ན། ད་གཙོ་བོ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཡ་དགུང་ལོ་90་ལ་ཕེབས་ཟིན་པ་རེད་རོ་བ། དགུང་ལོ་90་ཕེབས་དུས་སྐབས་སུ་ལ་ད་ང་རང་ཚོ་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ལ་ར་རེད། ད་ང་རང་ཚོ་སྐུ་ཚེ་རིང་པོ་ཞུ་ཡ་ལ་ང་རང་ཚོ་གི་ད་བོད་མི་ཚང་མས་ཀྱི་ད་བརྟན་བཞུགས་ཕུལ་ཡ་ལ་སོགས་པ་དང་སྨོན་ལམ་དང་མང་པོ་ཅིག་སོ་སོའི་ངོས་ནས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་བཀའ་དགོངས་གཞིར་བཟུང་གི་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་ལམ་ཁ་དེ་ལ་འགྲོ་ཐུབ་ན་དེ་ལས་ལྷག་ག་ཡོད་མ་རེད་རོ་བ། ང་རང་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་གནས་ད་ཅིག་ང་རང་ཚོ་འདས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མངོན་སུམ་གྱི་སྤྲུལ་པ་ཞལ་བཞུགས་ཡོད་རེད་རོ་བ། ཨ་ནི་སོ་སོ་གི་ང་རང་ཚོ་ཡི་སངས་རྒྱས་མངོན་སུམ་ཞལ་བཞུགས་ཡོད་རེད་ལབ་དུས་སངས་རྒྱས་ཀྱིས་ང་རང་ཚོ་ལ་ལམ་སྟོན་བྱས་པ་ནང་བཞིན་གྱི་དེ་ལམ་དེ་ལ་ང་ཚོ་འགྲོ་ཐུབ་ན་ཏན་ཏན་གྱི་དེ་ལམ་དེ་ལ་བྱིན་རླབས་ཡོད་རེད། ཐུགས་སྨོན་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོ་དེ་ང་ཚོ་བསམ་བློ་བཏང་དགོས་རེད་རེད་བ། ང་རང་ཚོ་གི་སྐྱབས་སུ་མཆི་ལབ་པ་གཅིག་པོ་མ་རེད། ཁོང་གིས་མ་ནས་ཞལ་ནས་མ་ག་རེ་གསུང་བ་དེ་ཚོ་ཚང་མ་ང་ཚོས་ཀྱི་བྱེད་དགོས་ཡ་དང་མཉམ་རུབ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་རེད་བ། དཔེར་ན་ང་རང་ཚོ་ནང་གཅིག་ལ་གློག་མེད་ན་མུན་པ་གཅིག་ནང་ལ་མར་མེ་འདུག་བྱས་ནས་ང་ཚོ་ལ་འདུག་བྱས་ནང་མེ་སྤར་བཞག་ཡོད་རེད་བ། འདི་མར་མེ་ཅིག་ཡ་འདུག་བྱས་འདི་གི་འོད་ཅིག་ཡོད་རེད། མར་མེ་འདི་གི་འོད་འདི་གིས་ང་ཚོ་ལམ་ཁ་འདི་སྒང་ལ་ང་ཚོ་འགྲོ་སོང་ན་ང་ཚོ་ཏན་ཏན་གྱི་ང་རང་ཚོ་ལ་རེད་བ། མགྱོགས་པོ་མྱུར་དུ་ནས་ང་རང་ཚོ་གི་བོད་ཀྱི་བདེན་མཐའ་དེ་གསལ་ཐུབ་ཀྱི་རེད་རེད་བ། དེ་ནི་གཞན་པ་ནག་ཁུང་རེད་འདུག་མཐོང་གི་མི་འདུག་དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་བོད་མི་ས་ཡ་དྲུག་བདུན་ཚང་མ་ལ་ཁོང་ང་རང་ཚོ་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་སངས་རྒྱས་མངོན་སུམ་འདུག་ཞལ་བཞུགས་དུས་སྐབས་སུ་ལ་ཁོང་གིས་མ་ལ་ང་ཚོ་གི་ལ་ད་བྱིན་རླབས་གནང་བྱས་བྱས་ནས་དེ་འདྲའི་གི་ལམ་སྟོན་བྱས་བྱས་ནས་ང་རང་ཚོ་བོད་མི་ས་ཡ་དྲུག་བདུན་ཚང་མ་འཛམ་བུ་གླིང་ལ་རེད་བ། ད་བོད་ཀྱི་རྒྱལ་ཁབ་ཀྱི་ཕྱི་ལོགས་ནས་ང་རང་ཚོ་གི་བོད་པ་ལབ་ཡ་འདི་ཁོང་གི་དངོས་གནས་གསུམ་ཐུགས་རྗེ་སྨོན་ལམ་དང་ཁོང་གི་མཛད་འཕྲིན་ལ་བརྟེན་ནས་ད་ལྟ་ང་ཚོ་གི་བོད་པ་ཟེར་མཁན་འདི་གི་མིང་འདི་གནས་སྡོད་རེད་བ། འཛམ་བུ་གླིང་ཡོངས་ལ་དེ་འདྲའི་གི་ཏཱ་ལའི་བླ་མ་གི་མི་རེད་བ་ལབ་ནས་རེད་བ། ཨ་ནི་འདུག་བྱས་བྱས་ནས་ང་རང་ཚོ་བོད་པ་དེ་ཚོ་ལ་ཁོང་ཚོ་གི་མི་དེ་ཕྱི་མི་དེ་ཚོ་འདུག་ལབ་ཀྱི་འདུག་བ་རེད་བ། དེ་ནང་བཞིན་གྱི་ད་དེང་སང་གི་གནས་སྟངས་དང་ཅིག་དེང་སང་གི་ཅིག་སྤྱི་ཚོགས་ཀྱི་མི་གི་བསམ་བློ་གཏོང་ཕྱོགས་དང་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད་ར། འགྱུར་བ་ཟེར་མཁན་དེ་འགྲོ་ཡ་ལ་ལྷོབ་མེད་ལ་སླེབས་ཡ་ཡོད་མ་རེད་ར། མ་ཅིག་ཁང་པ་ཅིག་བཤིག་དགོས་བྱུང་ན་ལམ་སང་བཤིག་ཐུབ་ཀྱི་འདུག་ར། ཡ་ཅིག་བཟོ་དུས་སྐབས་སུ་ལ་ལས་སླ་པོ་མི་འདུག་ཁོ་དཀའ་ལས་དུས་ཚོད་ཅིག་འགོར་གྱི་འདུག་བ། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་མ་ལ་ང་རང་ཚོ་ལ་བོད་པ་ལ་ང་རང་ཚོ་གི་དམངས་གཙོའི་མ་གསོལ་རས་གནང་བྱས་བྱས་ནས་ཁོང་གི་བཀའ་དགོངས་ལམ་སྟོན་འོག་ལ་ང་ཚོ་གི་འདུག་ཞི་བདེ་སྒང་ནས་ཞི་བའི་ལམ་འདི་གི་སྒང་ནས་ང་རང་ཚོ་ལ་མིག་མཐོང་ལག་མཐོང་དེ་ལ་ད་དཔེ་ཆ་བཞག་ན་ཕྱི་རྒྱལ་ཡུལ་གྲུ་ཁག་དེ་བ་ཡིན་ན་རེད་རོ། དེ་ནང་བཞིན་གྱི་མི་སྣ་སྙན་གྲགས་ཅན་དེ་ཚོ་ཡིན་ན་རེད། དེ་ནང་བཞིན་གྱི་ལུང་པ་ཨེ་ཤི་ཡ་ནང་ལོགས་ལ་ག་ཚོད་ཀྱི་ཁོང་ལ་ད་ག་ཚོད་ཀྱི་དགའ་བོ་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ར་བ། ཨ་ནི་ང་ཚོ་བོད་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་འགྲོ་གི་འདུག་ར་བ། དེ་ཚོ་ཚང་མའི་གི་འབྲས་བུ་རེད། ཁོང་གི་ལམ་མ་ཞི་བའི་ལམ་གྱི་སྒང་ནས་ང་ཚོ་ལས་འགུལ་ཅིག་སྤེལ་བཞག་འདུག་ག་ས་འདི་གི་སྒང་ནས་གཞི་ལ་བཞག་བྱས་ནས་མི་གིས་ང་ཚོ་ལ་རོགས་པ་བྱེད་དགོས་རེད་ར་བ། དེ་ཚོ་བྱེད་ཡ་དེ་ཚོ་ང་ཚོ་ལ་ཅིག་ཡར་རྒྱས་ཀྱི་འགྲོ་ཡ་གི་རྣམ་པ་ཅིག་ཡོང་གི་ཡོད་རེད་ད། ཇེ་མང་ཇེ་མང་ད་རྒྱ་ནག་ནང་ལ་ཡང་ང་ལ་དགའ་བོ་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ཁོང་མཁྱེན་གྱི་ཡོད་རེད། སངས་རྒྱས་རེད་བ། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དགོངས་གཞི་གཞི་བཟུང་བྱས་བྱས་ནས་རེད་བ། སོ་སོ་གི་ར་བློ་ཟུར་ལ་ནས་བསམ་བློ་ཡག་པོ་ཅིག་བཏང་བྱས་ནས་ང་རང་ཚོ་གི་འགྲོ་ཐུབ་པ་འདྲ་བོ་ཅིག་ཡིན་ན་བོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་ཐུབ་པ་ཡོད་པ་དེ་100%་རེད་རེད་བ། སངས་རྒྱས་ཀྱི་ཞལ་ནས་མ་ག་རེ་གསུང་བ་དེ་བསླུ་བ་ཡོད་མ་རེད་རེད་བ། སོ་སོ་གི་དད་པ་དང་ཡིད་ཆེས་དང་དངོས་གནས་ཁོ་རང་གི་སེམས་རྩེ་གཅིག་ཏུ་ནི་དངོས་གནས་ཁོ་རང་གི་སོ་སོ་གི་དེ་ཡིད་ཆེས་དད་པ་མོས་པ་ཡོད་ན་རེད་བ། དངོས་གནས་ཁོ་རང་གི་སངས་རྒྱས་ཀྱི་ཞལ་ནས་མ་གསུང་བ་དེ་བསླུ་བ་གང་ཡོད་མ་རེད། དེ་སོང་ཙང་ང་རང་ཚོ་གི་བོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་ཐུབ་ཀྱི་རེད་རེད་བ། སོ་སོ་ཚེ་འདི་ལ་ཡང་ང་རང་ཚོ་གི་དེ་འདྲའི་གི་ང་རང་ཚོ་ལམ་སྟོན་འོག་ལ་འགྲོ་བ་འགྲོ་ཀྱི་ན་སེམས་པ་སྐྱིད་པ། ཚེ་ཕྱི་མ་ལ་ཡིན་ན་ཡང་དངོས་གནས་ཁོ་རང་གི་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་མི་ཚེ་ཚེ་རབས་ནས་ཚེ་རབས་རྗེས་སུ་འབྲང་བ་དང་། ང་རང་ཚོ་བོད་མི་སུ་དང་སུ་ཡིན་ན་1959་ནས་སུ་ད་ད་ལྟ་བར་དུ་ལ་རེད་བ། ད་ཅིག་སོ་སོ་ང་རང་ཚོ་ ཕ་མ་དང་ནང་མི་དང་སྤུན་ཀྱག་དང་འཁོར་གཉེན་དེ་འདྲའི་སྒང་ནས་ང་རང་ཚོ་གི་མི་ཚེ་འདུག་བྱས་ནས་སྐྱེལ་ཡོད་རེད་རེད་བ། དངོས་གནས་དྲང་པོ་ཡིན་རེད་བ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ཕ་མེས་ཀྱི་ཕ་མ་རེད་རེད་བ། སྐྱབས་མགོན་རིན་པོ་ཆེ་ཁོང་གིས་ད་ལྟ་བར་དུ་བོད་མི་ས་ཡ་དྲུག་བདུན་གྱི་ཆེད་དུ་ལ་སོ་སོ་གི་ཕ་མེས་ཀྱི་ཕ་མ་འདྲ་བོ་བྱས་ནས་ང་ཚོ་སྤུ་གུ་འདྲ་བོ་བྱས་ནས་སྐྱོང་ཡོད་རེད་བ་ཡ། ང་སོ་སོ་ང་གཅིག་ཆགས་ན་ང་གཅིག་དངོས་གནས་གཅིག་དགོས་ཡོད། ང་ཚོ་འདྲ་བོ་བྱས་ནས་ར་ང་ཁང་པ་དགོས་འདུག་ང་གཅིག་བསྡད་ས་དགོས་འདུག་ང་དཔལ་འབྱོར་དགོས་འདུག་ང་དེ་གཅིག་དེ་ང་མ་ཤེས་ཡོད་མ་རེད་བ། ཁོང་འདྲ་བོ་བྱས་ན་ང་དེ་ཕར་བཞག་བྱས་ནས་གཞན་གཅིག་ང་ཚོ་བོད་མི་ས་ཡ་དྲུག་གཅིག་པུ་མ་རེད། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་དངོས་གནས་ཁོ་རང་གི་འཛམ་བུ་གླིང་དེ་ལ་ཁོང་གིས་ཞི་བདེ་ཅིག་བསྐྲུན་བཞག་དུས་སྐབས་སུ་ལ་དེ་ཁོང་ལ་ནོ་བེལ་ཞི་བདེ་གཟེངས་རྟགས་དེ་ཁོང་ལ་ཕུལ་ཡོད་རེད་བ། ནས་ཕུལ་དུས་སྐབས་སུ་ད་དེ་ལས་ལྷག་ད་ང་ཚོ་ག་རེ་དགོས་འདུག་རེད་བ། དེ་སོང་ད་དེང་སང་གི་འཛམ་བུ་གླིང་ཚང་མ་ཡང་ཅིག་ཞི་བདེ་ཞི་བདེ་ཞི་བདེ་ལ་ནི་འགྲོ་བསྡད་ཀྱི་ཡོད་རེད་དེ། ཞི་བདེ་རྩ་བ་གི་ཞི་བདེ་གི་སེམས་གཏིང་གི་ཞི་བདེ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་ལ་རག་ཐུབ་ཀྱི་ཡོད་མ་རེད། རྩ་བ་སེམས་གཏིང་གི་ཞི་བདེ་དེ་ང་རང་ཚོ་རྩ་ལ་ཡོད་རེད་བ། ཞི་བདེ་གི་ནོར་བུ་ཅིག་ཡོད་རེད་བ། ང་རང་ཚོ་འཛམ་བུ་གླིང་འདི་ནང་ལ་ཞི་བདེ་གི་ནོར་བུ་དེ་ང་ཚོ་བོད་པ་ང་རང་ཚོ་ལ་ཡོད་རེད། དེ་གི་ཞི་བདེ་དེ་ང་རང་ཚོ་གི་འདུག་བྱས་ཙང་ལག་པ་ན་ཡོད་དུས་ང་རང་ཚོ་ཧ་གོ་ཡ་གོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། དེ་སོང་ཙང་ར་ད་ང་རང་ཚོ་ཚང་མ་དངོས་གནས་བཀའ་དྲིན་རྗེས་དྲན་ཡིན་ན་ད་དེ་རིང་ནས་བཟུང་དངོས་གནས་སུམ་སོ་སོའི་མི་ཚེ་ལྷག་མ་ག་ཚོད་ཡོད་ན་ཡ་སྐྱབས་མགོན་རིན་པོ་ཆེ་ཡི་བཀའ་དགོངས་གཞིར་བཟུང་བྱས་ནས་ང་འགྲོ་གི་ཡིན། སྐྱབས་མགོན་རིན་པོ་ཆེ་ཡི་ག་དུས་ན་བཀའ་སློབ་ནང་ལ་འདུག་བ་རེད་བ། ང་རང་ཚོ་ག་བ་ས་གནས་ཕྱི་རྒྱལ་ཁབ་ག་བ་ལ་བསྡད་ཀྱི་ཡོད་ན་ཡང་དེ་འདྲའི་སྒང་ནས་ང་རང་ཚོ་གི་སོ་སོ་བོད་པའི་གི་བླ་སྲོག་དེ་མ་ཉམས་པའི་ཆེད་དུ་གོང་འཕེལ་གཏང་ཡ་ཆེད་དུ་ཁྱོད་ཚོ་གིས་འདི་འདྲ་བྱེད་དགོས་རེད་ད། མི་ཉམ་ཐག་ཉམ་ཆུང་དེ་ཚོ་ལ་ཡ་རོགས་པ་བྱེད་བྱས་ནས་འགྲོ་སོང་ན་དགའ་མོས་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་བ་རེད་བ། ཨ་ནི་ང་ཚོ་བོད་པ་ཅིག་ཡིན་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་མི་རེད་ཤག་དེ་འདྲའི་ག་ནི་ལས་ཀ་བྱེད་ནས་ཁོང་ཚོ་གིས་ཅིག་བྱམས་དང་སྙིང་རྗེའི་སྒང་ནས་ཅིག་རོགས་པ་བྱེད་ནས་ཁ་ཡོད་ལག་ཡོད་ཀྱི་འགྲོ་གི་འདུག་ད་ཟེར་ན་ནི་དེ་འདྲའི་དགའ་མོས་བྱེད་མཁན་མང་དུ་མང་དུ་ང་ཚོའི་མི་མང་ནང་ལ་དགའ་མོས་བྱེད་མཁན་མང་དུ་འགྲོ་གི་རེད་རེད་བ། མི་མང་གིས་རེད་བ། ཨ་ནི་ཅིག་ཡ་ག་རེ་ཅིག་ཡ་བླངས་ཐུབ་ཀྱི་རེད་རེད་བ། མི་མང་གི་སྒང་ལ་ང་ཚོ་གིས་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་དགོས་ཡ་དེ་ང་དེ་གལ་ཆེན་པོ་མཐོང་གི་འདུག་རེད་བ། ད་སོ་སོ་མི་དཀྱུས་མ་ཅིག་རེད། གང་ཐུབ་ཐུབ་ཀྱིས་འབད་བརྩོན་བྱས་ནས་འགྲོ་གི་ཡོད། ད་ལྟ་འགྲོ་གི་ཡོད། མ་འོངས་པ་འགྲོ་གི་ཡིན་རེད་བ། ཨ་ནི་མ་ཤི་བར་དུ་འགྲོ་གི་ཡིན་རེད་བ། བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་རེད་བ། ངེད་ཀྱིས་ཁྱོད་རང་ཚོ་ལ་བྱས་དང་མ་བྱས་དེ་མི་སོ་སོ་གི་འདི་རེད་རེད་བ། ཡིན་ཡང་ད་ང་མི་གཅིག་གི་ཆ་བྱས་ནས་རེད་བ། ང་རང་ཚོ་ཚང་མ་མི་གཅིག་ཡིན་དུས་སྐབས་སུ་ལ་ད་ངེད་ཀྱིས་འབོད་སྐུལ་བྱེད་ཐུབ་ཀྱི་རེད་རེད་བ། དུས་ཚོད་ཟིན་ངེས་དེ་ད་ཅིག་གི་འགྲོ་སོང་ན་སླེབས་ཡ་ནི་ཁྱད་མི་འདུག་རེད་བ། དེ་ང་ཚོ་ཡིན་ན་ཡང་ཅིག་མི་ཟེར་མཁན་མི་རྟག་པ་རེད། སང་ཉིན་ཡོད་མེད་ཟེར་མཁན་དེ་ཐེ་ཚོམ་རེད་དེ། ཡིན་ན་ཡང་ཅིག་དབུགས་བཏང་བའི་ཅིག་སྐབས་སུ་ལ་ཡང་སོ་སོ་གི་རེད་བ། སོ་སོ་བསམ་བློ་ཡག་པོ་ཞིག་བཏང་བྱས་བྱས་ནས་དངོས་གནས་ཨ་ནི་ཅིག་བཀའ་དྲིན་རྗེས་དྲན་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་འདི་དང་བརྟན་བཞུགས་ཡག་ཤོས་དེ་ཁོང་གི་བཀའ་དགོངས་གཞིར་བཟུང་ལ་ང་ཚོ་གིས་འགྲོ་ཐུབ་ན། ལམ་སྟོན་འདི་སྒང་ལ་འགྲོ་ཐུབ་ན་དེ་ལས་ལྷག་ག་མི་འདུག་ད་ང་དངོས་གནས་ཐག་ཆོད་ནས་ངས་ཞུ་ཐུབ་ཀྱི་ཡོད་རེད་བ། ད་འདི་ཁྱོད་རང་ང་རང་ཚོ་སོ་སོ་ལ་དམ་ཚིག་དང་སོ་སོ་ལ་བྱིན་རླབས་དེ་འཇུག་ན་ཨ་ནི་སོ་སོ་མགོ་ཅིག་ཚོས་ཀྱི་རེད་རེད་བ། དེ་འདྲ་སོང་ཙང་ད་སོ་སོ་བསམ་བློ་བཏང་རོགས་བྱེད་རེད་བ། ཨ་ནི་བྱས་དང་མ་བྱས་སོ་སོའི་ལག་པ་རེད། ང་རང་ཚོ་ཡིན་ན་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་ང་ཚོ་ག་རེ་ཡིན་ན་ཅིག་ཡག་ག་ཅིག་བྱེད་དགོས། ད་ཁོ་ལ་ང་དེ་ཅིག་སྤྲད་ཀྱི་ཡིན་ལབ་ཡ་ཞིག་ཡོད་རེད་བ། དེ་ནང་བཞིན་ད་ད་ལན་དུས་ལ་བབ་རེད་རེད་བ། ང་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་ཅིག་རྔན་པ་བཀའ་དྲིན་རྗེས་དྲན་ཡིན་ན་རེད། ད་ཅིག་ best gift ལབ་ན་ད་དབྱིན་ཇིའི་ཐོག་ནས་རེད་བ། ཅིག་སྤྲད་ཡ་ཡིན་ན་ད་འདི་ང་ཚོ་ག་རེ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་རེད་བ། ད་ང་འགྲོ་གི་ཡིན་ཟེར་བ། ད་དེ་རིང་ནས་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་བྱས་ནས་རེད་བ། དེ་འདྲའི་མཐུན་སྒྲིལ་སྒང་ནས་ང་ཚོ་ལས་ཀ་ཅིག་བྱེད་ཀྱི་ཡིན་བསམ་སོང་ན། ཏན་ཏན་གྱི་རེད་བ། ད་འདི་གི་ད་འདི་ལས་ལྷག་ག་རེད་བ། ང་ཚོ་ཁོང་ལ་རྔན་པ་སྤྲད་ཐུབ་ཡ་ཡོད་མ་རེད་ད་བསམ་གྱི་འདུག་རེད་བ། ད་ད་ག་རང་ཡིན། དེ་ནི་ཅིག་གི་ད་ཅིག་ང་འགྲོ་མི་དཀྱུས་མ་ཅིག་གི་སློབ་སྦྱོང་ཤེས་ཡོན་མེད་སྐྱོ་ཅིག་གི་མི་ཅིག་གི་དེ་འདྲའི་ཅིག་གི་ཅིག་བཤད་སོང་ན་ཅིག་ཏག་ཏག་བསྡད་ཀྱི་མ་རེད་དེ། ཡིན་ན་ཡང་ད་ང་རང་དེ་སྤྱི་ཚོགས་དྲ་རྒྱ་དེ་ཏོག་ཙམ་ངས་བེད་སྤྱོད་བཏང་གི་ཡོད་དུས་ང་རང་གི་སེམས་པའི་གི་སྐད་ཆ་དེ་ང་རང་གི་དེ་སྤྱི་ཚོགས་དྲ་རྒྱ་དེ་སྒང་ལ་ཉེན་རྟོག་བྱས་ནས་བླུག་གི་ཡོད་རེད་བ། ཨ་ནི་མི་སོ་སོ་སོ་གི་བསམ་བློ་གཏོང་ཕྱོགས་ལ་རག་ལས་ཀྱི་རེད། ཨ་ནི་ཅིག་ཁྱོད་རང་ཚོ་ཚང་མ་ལོག་ལ་ཁྱོད་དུས་ཚོད་བཏང་བ་དང་ང་ལ་དངོས་གནས་དགའ་བོ་བྱེད་པ་དང་ང་ཚོ་གི་ཅིག་འབྲེལ་བ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་དྲ་རྒྱ་འདིའི་སྒང་ནས་ང་ཚོ་ལ་དངོས་གནས་ང་སེམས་ཐག་ཉེ་བོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། ཚང་མ་ལོག་ལ་ད་ངས་དེ་རིང་དེ་བརྙན་ཐུང་དུ་བརྒྱུད་ནས་ངས་ཐུགས་རྗེ་ཆེ་གནང་ཞུ་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་ཁྱོད་རང་ཚོ་ཚང་མ་ཅིག་ནས་སོ་སོ་གི་ཕ་མ་ལ་དངོས་གནས་ད་གཞོན་སྐྱེས་དེ་ཚོ་ཡིན་ན་ད་ཅིག་སོ་སོ་ཕ་མ་དེ་ཚོ་ལ་ག་དུས་ཡིན་ན་དུས་ཚོད་མང་པོ་ཞིག་སོ་སོ་ཕ་མ་མཉམ་དུ་བཏང་རོགས་བྱེད་ལབ་ནས་ངས་རེད་བ། ངས་དེ་དེ་རིང་དེ་བརྙན་ཐུང་སྒང་ནས་འབོད་སྐུལ་བྱེད་ཡ་ཡིན། ཕ་མ་ལ་གང་ཐུབ་ཐུབ་ཀྱིས་སོ་སོ་གི་བརྩེ་བ་ སྤྲད་ཐུབ་ཡ་གི་འབད་བརྩོན་བྱེད་རོགས་བྱེད་ལབ་ཡ་རེད་བ། ཕ་མ་དང་སངས་རྒྱས་དང་ཕ་མ་ལས་ལྷག་པ་གི་རེད་བ། སོ་སོ་ལ་རེད་བ། བྱིན་རླབས་ཆེ་ཅིག་ཡོད་མ་རེད་བསམ་གྱི་ཡོད་རེད་བ། དེ་སོང་ཙང་ཁྱོད་རང་ཚོ་ངས་དེ་གཞོན་སྐྱེས་རྣམ་པ་ལ་ངས་འདུག་བྱེད་ཅིག་ནས་ངས་འབོད་སྐུལ་དང་རེ་བ་ཡིན། དེ་ནང་བཞིན་ཨ་ནི་ཁྱོད་རྣམ་པ་ཚང་མ་ལོ་ལ་རེད་བ། དེ་ངས་བརྙན་ཐུང་དེ་ད་ཅིག་ལྟ་བྱེད་ཅིག་ནས་ཁྱོད་རང་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་ཡོད་རེད། ཁྱོད་རང་ཚོ་མི་ཚེ་ནང་གི་རེད་བ། ཨ་ནི་དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན་རེད་བ། ཨ་ནི་དེ་ནས་མ་ཅིག་ངེད་ཀྱིས་ཅིག་བཤད་པ་དེ་ལ་ཡང་ཅིག་ཡང་རེད་ཤག་བསམ་ན་ནི་ཨ་ནི་རྗེས་སུ་ཡི་རང་བྱེད་རོགས་བྱེད་རེད་བ། ཨ་ནི་ཅིག་མ་ད་དེ་ལ་ཆོ་མི་འདུག་བསམ་ན་ནི་བཞག་བཞག་རོགས། བཏང་སྙོམས་བྱས་ནས་བཞག་བཞག་ན་འགྲིག་གི་རེད་རེད་བ། ལགས་སོ། ཚང་མ་ལོ་ལ་བཀའ་དྲིན་ཆེ། ཨ་ནི་ང་དེ་རིང་འདི་ང་མཚམས་བཞག་གི་ཡིན། མཐའ་མ་དེ་ལ་ང་སྨོན་ལམ་ཞིག་བཏབ་ཆོག་པ་བྱེད་ན་ཞུ་ཡ་ཡིན་རེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྙམ་པའི་ཀུན་སློང་བྱང་ཆུབ་ཆེད་དུ་སེམས་བསྐྱེད་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གིས་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དཀར་དམར་རབ་རིབ་མར་མེ་དང་། སྒྱུ་མ་གསལ་བའི་ཆུ། རྨི་ལམ་གློག་དང་སྤྲིན་ལྟར་བུ། དུས་མཆོད་བྱེད་རྣམས་འདི་ལྟར་བདག།